བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭའི་ཕྱི་ལོ་2024ལོའི་ཟླ་3པའི་ནང་གི་སློབ་གྲྭའི་བྱེད་སྒོ་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཤིག་སྙན་སྒྲོན་ཞུ་རྒྱུ་ལགས་ན། ཚང་མས་གསན་གཟིགས་ཡོང་བ་ཞུ། ཕྱི་ཟླ་2པའི་ཚེས་28ཉིན་ལ་དྭགས་བོད་ཁྱིམ་དགེ་ལས་ཡོངས་ལ་སློབ་གྲྭའི་དབུ་འཛིན་དང་སློབ་སྤྱི་རྣམ་གཉིས་གཙོས་འགན་འཛིན་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱུས་མངའ་ལམ་སྟོན་གྱི་ལས་རིམ་དེ་ཉིད་ཞོགས་པ་ཆུ་ཚོད་10པ་ནས་དབུ་འཛུགས་ཀྱིས་སློབ་གྲྭའི་དཔེ་སྟོན་སློབ་སྤྱི་མཆོག་ནས་ཕྱི་ལོ་2024ལོའི་ཚོགས་ཆུང་ཁག་གི་ཚོགས་མི་གསར་པ་རྣམས་ངོ་སྤྲོད་མཇལ་དར་ཕུལ་བ་དང་། དེ་བཞིན་དཔེ་སྟོན་སློབ་སྤྱི་མཆོག་ནས་བོད་ཁྱིམ་ཤེས་ཡོན་འཕེལ་རྒྱས་ཚོགས་འདུའི་གྲོས་ཆོད་ཁག་གི་སྙིང་བསྡུས་དང་ལག་བསྟར་བྱེད་ཕྱོགས་སྐོར་ལམ་སྟོན་བཀའ་སློབ་ཞིབ་རྒྱས་གནང་ཡོད། དེ་བཞིན་དཔལ་ལྡན་དབུ་འཛིན་མཆོག་ནས་སློབ་གྲྭའི་འདི་ལོའི་བྱེད་སྒོ་དང་འབྲེལ་བའི་ལམ་སྟོན་བཀའ་སློབ་དང་བོད་ཁྱིམ་འཛིན་སྐྱོང་འཕེལ་རྒྱས་ཚོགས་འདུའི་གྲོས་ཆོད་དང་འབྲེལ་ལམ་སྟོན་གནང་ཡོད། དཔལ་ལྡན་སློབ་སྤྱི་མཆོག་དང་དགེ་ཆེ་རྣམ་པའི་གོ་སྒྲིག་འོག་ཕྱི་ཟླ་3པའི་ཚེས་4ནས་8བར་དགེ་ལས་ཡོངས་ལ་ཟབ་སྦྱོང་གནང་ཡོད་པ་དང་། དེ་ཡང་བརྗོད་གཞི་སཱི་ཤེས་ཡོན། ICT འམ་འཕྲུལ་རིག་བཀོལ་སྤྱོད། Inclusive Classroom དཔོག་གསོ་བཅས་བརྗོད་གཞི་སྟེང་ཉིན་བཞིའི་རིང་ཟབ་སྦྱོང་གནང་ཡོད། ཕྱི་ཟླ་3པའི་ཚེས་10ཉིན་ལ་དྭགས་ས་གནས་སུ་བོད་མིའི་སྒེར་ལངས་ཐེངས་65པ་སྲུང་བརྩི་ཞུས་པའི་མཛད་རིམ་ནང་། རང་རེའི་ལ་དྭགས་བོད་ཁྱིམ་སློབ་གྲྭའི་དགེ་ལས་ཡོངས་དང་འཛིན་རིམ་6པ་ནས་10པ་བར་གྱི་སློབ་མ་རྣམས་མཉམ་ཞུགས་ཞུས་ཡོད། ཕྱི་ཟླ་3པའི་ཚེས་11ཉིན་ལ་དྭགས་བོད་ཁྱིམ་གྱི་སློབ་ཁག་རྣམས་དངོས་སུ་སློབ་ལོ་གསར་པ་ཚུགས་པ་དང་། ལོ་སྔོན་མའི་སློབ་དུས་སྐབས་ཀྱི་དམིགས་ཚད་བརྒྱ་ཆ་ལོན་མཁན་དང་། སློབ་ཚན་བརྒྱ་ཆ་རྩེ་ཕུད་སོན་མཁན་རྣམས་ལ་བྱ་དགའ་སྩལ་གནང་མཛད་ཡོད། འདི་ལོ་ནས་བཟུང་སློབ་གྲྭ་ཆེ་བའི་འཛིན་རིམ་6པ་ནས་10པ་བར་གྱི་ཞོགས་པའི་འདུ་འཛོམས་སྐར་མ་15འི་རིང་དཔེ་ཀློག་བྱ་རྒྱུ་དང་། འདུ་འཛོམས་སྐབས་གསལ་བསྒྲགས་དང་གཏམ་བཤད་མེད་པར། གལ་ཆེའི་ལས་ཁུངས་ནས་གསལ་བསྒྲགས་ཇི་ཡོད་གསལ་བསྒྲགས་སྦྱར་པང་སྟེང་བཀོད་ནས། དགེ་སློབ་ཚོས་ཉིན་རེའི་བྱེད་སྒོ་དང་འབྲེལ་བའི་གསལ་བསྒྲགས་རྣམས་ཀློག་དགོས་པའི་སྒྲིག་ལམ་བཟོས་གནང་ཡོད། ཕྱི་ཟླ་3པའི་ཚེས་16རེས་གཟའ་སྤེན་པའི་ཉིན། སློབ་གྲྭའི་རྩེད་རིགས་ཚོགས་ཆུང་གི་གོ་སྒྲིག་འོག་སློབ་གྲྭའི་དཔྱིད་ཀྱི་ཁྲོམ་འདུས་སམ་Spring Fete ཚུགས་ཡོད་པ་དང་། སྐབས་དེར་སློབ་གྲྭའི་དགེ་ལས་ཡོངས་ནས་རྩེད་རིགས་ཚོགས་ཆུང་ལ་ལས་དོན་དེར་རྒྱབ་སྐྱོར་འཐུས་ཚང་གནང་བའི་ལས་འགུལ་དེ་ཚགས་ཚུད་ངང་ལེགས་གྲུབ་བྱུང་ཡོད། སྤྱི་ཟླ་3པའི་ཚེས་20ཉིན་སློབ་གྲྭའི་འཕྲོད་བསྟེན་ཚོགས་ཆུང་གི་གོ་སྒྲིག་འོག་འཛམ་གླིང་ཁ་ཡི་འཕྲོད་བསྟེན་ཉིན་མོ་World Oral Health Day སྲུང་བརྩི་ཞུས་ནས། གླེ་བསོད་ནམས་ནོར་བུའི་སྨན་ཁང་གི་བྱེས་སྐྲུན་སྨན་པ་ཌོག་ཊར་བློ་བཟང་ཆོས་སྒྲོན་ལགས་དང་ཁོང་གི་ཕྱག་རོགས་གཉིས་ནས་A Happy Mouth is a Happy Body ཞེས་པའི་བརྗོད་གཞིའི་སྟེང་འཛིན་རིམ་3པ་ནས་8པ་བར་གྱི་སློབ་མ་དང་དགེ་ལས་ཡོངས་ལ་སོ་དང་ཁ་ཡི་འཕྲོད་བསྟེན་དང་འབྲེལ་ལམ་སྟོན་ཟབ་སྦྱོང་གནང་ཡོད། སྤྱི་ཟླ་3པའི་ཚེས་24རེས་གཟའ་ཉི་མ་འཛམ་གླིང་ཊི་བིའི་ཉིན་མོར་གླེ་ལྕོག་ལམ་ཚལ་གྱི་བོད་གཞུང་སྨན་རྩིས་ཁང་གི་སྨན་པ་ལེགས་བཤད་ཆོས་མཚོ་ལགས་ཀྱིས་འཛིན་རིམ་9པ་དང་10པའི་སློབ་མ་ཡོངས་ལ་ནད་གཞི་དེ་དང་འབྲེལ་བའི་གོ་རྟོགས་གཏམ་བཤད་ཟབ་རྒྱས་གནང་སོང་། སྤྱི་ཟླ་3པའི་ཚེས་25ནས་ཁང་ཚན་ནང་ཁུལ་བར་གྱི་སིམ་བོལ་འགྲན་བསྡུར་དབུ་འཛུགས་ཀྱིས་འགྲན་བསྡུར་ཞུས་དང་ཞུ་མུས་ཡོད། ཚང་མས་ང་ཚོའི་གནས་ཚུལ་ཕྱོགས་བསྒྲིགས་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལས་རིམ་རྗེས་མའི་ནང་སླར་ཡང་མཇལ་ཡོང་།